རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150བོད་ཟླ་8པའི་ཚེས་12དང་། ཕྱི་ལོ་2023ཕྱི་ཟླ་9པའི་ཚེས་26རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ཉེ་ལམ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལོ་གསར་ཚེས་བར་གྱི་མཛད་འཆར་སྙིང་བསྡུས་ཤིག་དགའ་ལྡན་ཕོ་བྲང་གི་དྲ་རྒྱ་ཐོག་སྤེལ་གནང་ཡོད་པ་རེད། ཐོག་མར་སང་ཉིན་ཕྱི་ཟླ་9པའི་ཚེས་27ཉིན་མགོན་པོ་མཆོག་འཕགས་ཡུལ་བཀྲ་ཤིས་ལྗོངས་གདན་ས་ཁམས་པ་སྒར་གྱི་བཤད་གྲྭ་ཁམས་གཞིས་ཀ་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བ་དབུ་འབྱེད་མཛད་རྒྱུ་དང་། ཕྱི་ཟླ་10པའི་ཚེས་2ནས་4བར་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་སྩལ་གནང་རྒྱུ། ཟླ་བ་འདིའི་ཚེས་11དང་12བཅས་ཉིན་གྲངས་གཉིས་རིང་འབྲས་ལྗོངས་དཔལ་འབྱོར་རྩེད་ཐང་དུ་བཀའ་ཆོས་བཀའ་དྲིན་སྩལ་རྒྱུ། ཚེས་15ཉིན་ནུབ་བྷང་གཱལ་ས་ལུ་སྒར་དུ་ཡོད་པའི་སྲད་རྒྱུད་གྲྭ་ཚང་དུ་ཆོས་འབྲེལ་སྩལ་རྒྱུ། དེ་ནས་ཕྱི་ཟླ་11གི་ཚེས་26ཉིན་རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་དུ་ཆོས་འབྲེལ་སྩལ་གནང་རྒྱུ་དང་། ཕྱི་ཟླ་12པའི་ཚེས་3ཉིན་སེར་བྱེས་གྲྭ་ཚང་དུ་ཆོས་འབྲེལ་སྩལ་རྒྱུ། དེ་བཞིན་ཚེས་9ཉིན་བཀྲ་ཤིས་ལྷུན་པོ་དགོན་པར་གསུང་ཆོས་དང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཚེས་13ཉིན་ཧོན་སུར་དུ་རྟེན་གཞི་བྱས་པའི་རྒྱུད་སྨད་གྲྭ་ཚང་དུ་གསུང་ཆོས་སྩལ་གནང་རྒྱུ་བཅས་ཡིན་འདུག་ཅིང་། རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཆར་ཁག་བསྐྱངས་གནང་གྲུབ་རྗེས། ཟླ་བ་འདིའི་ཚེས་29ནས་31བར་ཉིན་གྲངས་གསུམ་རིང་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཁག་སྐྱོང་གནང་མཛད་རྒྱུ་ཡིན་པ་རེད་འདུག། བལ་ཡུལ་གྱི་སྲིད་བློན་ནས་རྒྱ་ནག་དང་བལ་ཡུལ་གཉིས་ཀྱི་ཚོང་འབྲེལ་ཁེ་ཕན་ཆེད་བོད་དེ་རྒྱ་ཁོངས་ཡིན་པ་བརྗོད་པ་དེ་ནི་ནོར་འཁྲུལ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་བརྗོད་ཡོད་པ་རེད། བོད་དང་ཐའེ་ཝན་གཉིས་ནི་རྒྱ་ནག་ནས་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་ཞེས་བལ་ཡུལ་གྱི་སྲིད་བློན་པུཤ་པ་ཀ་མལ་པྲ་ཅན་ད་ཟླ་བ་འདིའི་ཚེས་23ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷན་དུ་རྒྱ་ནག་གི་གྲོང་ཁྱེར་ཧང་ཀྲའོ་རུ་ཐུག་འཕྲད་སྐབས་བཤད་ཡོད་འདུག། མ་ཟད་ཁོང་གིས་བལ་ཡུལ་གྱི་ས་ཆའི་ཐོག་རྒྱ་ནག་གི་བདེ་འཇགས་དང་བདག་དབང་ལ་གནོད་པའི་གནད་དོན་རིགས་ལ་དགག་པ་མཐའ་གཅིག་ཏུ་རྒྱག་རྒྱུ་ཡིན་པ་དང་། དེ་བཞིན་རྒྱ་ནག་གཅིག་གི་སྲིད་བྱུས་ལ་བལ་ཡུལ་གྱིས་ཁས་ལེན་བྱེད་ཀྱི་ཡོད་པ་གསལ་བསྒྲགས་བྱས་ཡོད་འདུག། དེ་ཡང་པྲ་ཅན་ད་མཆོག་གིས་རྒྱ་ནག་ལ་ཉིན་བརྒྱད་ཀྱི་ཕྱོགས་བསྐྱོད་འདིའི་ཐོག་བལ་ཡུལ་ལ་རོགས་སྐྱོར་ཐོབ་ཐབས་ཀྱི་རེ་སྐུལ་མང་པོ་ཞིག་ཞུས་ཡོད་པའི་གནས་སྐབས་དང་བསྟུན་ནས། བོད་རྒྱའི་གནས་བབ་ལ་ལོག་འགྲེལ་བྱས་ཡོད་པའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུང་ཡ་ལ། བོད་དང་བལ་ཡུལ་གཉིས་ཀྱི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པ་དེར་བལ་ཡུལ་གྱི་ཚོང་འབྲེལ་ཐད་ལ་ཁེ་བཟང་རག་རྒྱུའི་ཆེད་དུ་བོད་རྒྱ་ནག་གི་ས་ཁོངས་སུ་རེད་ཅེས་བཤད་ཡོད་པ་དེ་ནི་ནོར་འཁྲུལ་ཞིག་ཡིན་པ་གསུངས་གནང་སོང་། སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་ཚོགས་ཐུབ་ཀྱི་མེད་སྟབས། གནས་སྐབས་གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་འདི་ཚེས་28ནས་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དང་སྟབས་བསྟུན་ནས་བཅར་བའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་ཕྱོགས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ཀྱིས། འདི་ཚེས་26ཉིན་གསར་འགོད་པ་རྣམས་ལ་ད་ལྟའི་ཆར་གྲོས་ཚོགས་ཚོགས་ཐུབ་ཀྱི་མེད་སྟབས། ཚེས་28གྲོས་ཚོགས་ཉིན་མཐའ་མའི་ཉིན་རྒྱབ་ཆུ་ཚོད་2པའི་ཐོག་མཇུག་བསྡོམས་གནང་རྒྱུ་ཡིན་པ་དང་། གཞི་རིམ་མི་མང་གི་སྙན་ཞུ་རྣམས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་རྣམས་ལ་ཞུས་ཟིན་པ། རིང་མིན་ཕྱི་ཟླ་3པའི་ནང་གང་གནང་དགོས་མིན་ཐད་རྒྱུན་ལས་རྣམས་བཀའ་བསྡུར་གྱིས་ཐག་གཅོད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ཨ་རིའི་ནཱ་ས་ཚན་རིག་ཞིབ་འཇུག་བསྟི་གནས་ཁང་གིས་སའི་གོ་ལ་ནས་བར་ཐག་ཀི་ལོ་མི་ཊར་ཐེར་འབུམ་2ཙམ་གྱི་སར་ཡོད་པའི་སྐར་རྡོ་ཞིག་གི་ཆ་ཤས་ཤིག་འཛམ་བུ་གླིང་དུ་དབོར་འདྲེན་ཐུབ་ཡོད་པ་རེད་འདུག། ཨ་རིའི་ནཱ་ས་ཚན་རིག་ཞིབ་འཇུག་བསྟི་གནས་ཁང་གིས་ལོ་ངོ་7ཙམ་གྱི་གོང་ཨོ་སི་རི་སི་རེག་སི་ཞེས་པའི་ལས་གཞིའི་འོག་འགོ་འཛུགས་བྱས་ཏེ། སའི་གོ་ལ་ནས་རྒྱང་ཐག་ཀི་ལོ་མི་ཊར་ཐེར་འབུམ་3གྱི་སར་ཡོད་པའི་སྐར་རྡོ་བེ་ནུ་ཞེས་པ་དེའི་ཆ་ཤས་སའི་གོ་ལའི་ཕྱོགས་སུ་དབོར་འདྲེན་བྱེད་རྒྱུའི་ལས་གཞི་དེ་འགོ་འཛུགས་བྱས་པའི་རྗེས། ཁར་སང་སྐར་རྡོའི་ཆ་ཤས་འཁྱེར་མཁན་གྱི་འཕྲུལ་འཁོར་དེ་གེགས་མེད་ཐོག་ཨ་རིའི་ཡུ་ཊ་མངའ་སྡེའི་སོལ་ལེག་གྲོང་ཁྱེར་གྱི་ཉེ་འཁྲིས་སུ་བབས་ཐུབ་པ་བྱུང་ཡོད་པ་རེད། ཚན་རིག་པ་ཚོས་སྐར་རྡོ་བེ་ནུ་ཞེས་པ་དེ་ང་ཚོའི་ཉི་མའི་ཁྱིམ་རྒྱུད་ཀྱི་ལྷད་མེད་པའི་ཐོག་མའི་ཆ་ཤས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པས། སྐར་རྡོ་དེ་དག་ནས་བླངས་པའི་ས་རྡོའི་ཆ་ཤས་བརྒྱུད། ང་ཚོའི་ཉི་མའི་ཁྱིམ་རྒྱུད་ཀྱི་ཐོག་མའི་བྱུང་རིམ་དང་དེའི་འཕེལ་རིམ་གྱི་སྐོར་ཤེས་རྟོགས་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པའི་སྔ་དྲོར་སྤྱི་འཐུས་ཚོགས་གཙོ་མཆོག་ནས་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་2མ་ལོན་པར་བརྟེན། ཚོགས་འདུ་གནས་སྐབས་རིང་ཕྱིར་བཤོལ་བྱེད་དགོས་པའི་གསལ་བསྒྲགས་གནང་བ་ནས་ད་བར་ཉིན་གྲངས་བཞི་ཕྱིན་ཡོད་ཀྱང་། གྲོས་ཚོགས་ཚོགས་འདུ་ད་དུང་ཡང་འཕྲོ་སྐྱོང་མ་ཐུབ་པར་ལྷག་ཡོད་པ་རེད། གནས་སྟངས་དེ་དང་འབྲེལ་ནས་རེས་གཟའ་སྤེན་པའི་ཉིན་གནད་དོན་གཉིས་ཀྱི་ཐོག་ལ་བཞུགས་མོལ་ཚོགས་འདུ་ཞིག་འཚོགས་རྒྱུའི་བརྡ་ཁྱབ་གནང་འདུག་ཀྱང་། སྤྱི་འཐུས་ཕྱོགས་གཅིག་ནས་བཞུགས་མོལ་ཚོགས་འདུར་བཅར་མེད་པ་དང་། དེའི་ཐད་ལ་རེས་གཟའ་ཟླ་བའི་ཉིན་ཁོང་རྣམ་པའི་སྐུ་ཚབ་ཀྱིས་ཡིག་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། གནད་དོན་དང་པོ་དང་འབྲེལ་ཁོང་རྣམ་པས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡར་ངང་སྒུག་བྱེད་བཞིན་ཡོད་སྟབས། ཟུར་དུ་གྲོས་ཚོགས་མུ་མཐུད་འཚོགས་རྒྱུར་བཞུགས་མོལ་ཚོགས་འདུ་གནང་དགོས་མ་མཐོང་ཞེས་དང་། གནད་དོན་གཉིས་པ་གཞི་རིམ་མི་མང་རེ་འབོད་ལས་འགུལ་དང་འབྲེལ་བའི་ཐད། ཚོགས་གཙོའི་གྲོས་ཚོགས་དབུ་འབྱེད་ཀྱི་གསུང་བཤད་ནང་དང་གཞི་རིམ་མི་མང་གི་སྐུ་ཚབ། གོང་འཁོད་སྤྱི་འཐུས་རྣམ་པའི་སྐུ་ཚབ་བཅས་ལ་ཚོགས་གཙོ་སྦྲེལ་པོའི་གསལ་བཤད་གནང་བབ་ལ་གཞིགས་ན། བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་སོན་པ་ཞིག་ཡོངས་སུ་མ་མངོན་སྟབས་ཚོགས་བཅར་མ་ཞུས་པ་ཡིན་སྐོར་གསུངས་གནང་སོང་། དེ་དང་ཕྱོགས་མཚུངས་སྤྱི་འཐུས་ཕྱོགས་གཞན་དེའི་སྐུ་ཚབ་ཀྱིས་གྲོས་ཚོགས་མུ་མཐུད་འཚོགས་མ་ཐུབ་པར་བློ་འཚབ་ཡོད་ཀྱང་། གཙོ་བོ་བདེ་སྲུང་ལས་ཁུངས་ཀྱི་གསལ་བཤད་ལ་རག་ལས་ཡོད་སྟབས། བདེ་སྲུང་ལས་ཁུངས་ནས་གང་མགྱོགས་གསལ་པོ་བཟོ་ཐབས་གནང་ཐུབ་ན་གྲོས་ཚོགས་མུ་མཐུད་འཕྲོ་སྐྱོང་ཐུབ་རྒྱུ་ཡིན་པ་གསུངས་གནང་སོང་། ཡང་གནད་དོན་དེ་དང་འབྲེལ་ནས་བདེ་སྲུང་བཀའ་བློན་མཆོག་ནས་གྲོས་ཚོགས་ནང་གི་བཀའ་མོལ་དེ་ནི་འབྲེལ་ཡོད་སྤྱི་འཐུས་རྣམས་ནས་བླངས་པ་ཞིག་ཡིན་པ་ལས། བདེ་སྲུང་ལས་ཁུངས་ཀྱིས་བླངས་པའི་གནས་ཚུལ་ཞིག་མིན་སྟབས། གྲོས་ཚོགས་འཚོགས་ཐུབ་དང་མ་ཐུབ་དེ་སྤྱི་འཐུས་རྣམ་པར་རག་ལས་ཡོད་པ་གསུངས་གནང་སོང་། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུ་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།